ཟླ་བ་འདིའི་ཕྱི་ཚེས་5་སྟེ་འཛམ་གླིང་ཁོར་ཡུག་ཉིན་མོར་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གི་ལམ་སྟོན་འོག་ནས་ལ་དྭགས་བྱང་ཐང་ཆུ་ཤུལ་ས་གནས་སུ་ཤིང་སྣ་75000་འདེབས་འཛུགས་གནང་ནས་ཁོར་ཡུག་ཐོག་ཞབས་འདེགས་རླབས་ཆེན་བསྒྲུབས་གནང་འདུག། ཐེངས་འདིའི་ཤིང་སྣ་འདེབས་འཛུགས་ཀྱི་ལས་གཞི་དེ་ནི་Go Green Go Organic་ཞེས་ལྗང་འགྱུར་རང་འགྱུར་གྱི་ལས་གཞིའི་འོག་ནས་འདས་པའི་ཟླ་བ་གསུམ་ཙམ་ནས་གྲ་སྒྲིག་གནང་འདུག་པ་དང་། དངོས་གཞི་ཤིང་སྣ་འདེབས་འཛུགས་ཀྱི་ལས་གཞི་དེའི་ནང་དུ་ལ་དྭགས་པ་དང་རྒྱ་གར་དམག་མི་3500་ལྷག་མཉམ་ཞུགས་གནང་འདུག། དེ་ནས་སྣོད་བཅུད་ཀྱི་ཉམས་པ་སླར་གསོ་གནང་ཡ་ལ་ད་གཙོ་བོ་ག་ཟེར་ན་ཅིག་ཕྱི་སྣོད་ཀྱི་འཇིག་རྟེན་གྱི་ཐོག་ནས་ཉམས་པ་སླར་གསོ་གནང་ཡ་དེ་གཙོ་བོ་ལྗང་འགྱུར་གྱི་ཕྱག་ལས་གནང་ཡ་དེ་འདྲ་ཅིག་དང་། དེ་ནས་ཅིག་ནང་བཅུད་ཀྱི་སེམས་ཅན་ཟེར་དགོས་རེད་བ། དེ་ལ་འཚོ་གནས་བྱེད་མཁན་གྱི་སེམས་ཅན་དེ་ཚོའི་གི་དེ་ནས་ཅིག་ད་བདེ་སྐྱིད་ཀྱི་ཆེད་དུ་གཙོ་བོ་རང་འགྱུར་གྱི་ཕྱག་ལས་གནང་ཡ་དེ་འདྲ་ཅིག་བྱས་ནས་གང་ལྟར་ཅིག་སྣོད་བཅུད་ཀྱི་ཉམས་པ་གསོ་ཡ་དང་། དེ་ནས་མ་ཉམས་གོང་འཕེལ་གནང་ཡ་ད་དེ་འདྲའི་གི་དགོངས་གཞི་གཙོ་བོ་ཅིག་བཅངས་བྱས་ནས། ཟླ་བ་འདིའི་ཕྱི་ཚེས་5་ཉིན་འཛམ་གླིང་ཁོར་ཡུག་ཉིན་མོ་དང་བསྟུན་ནས་ཐེངས་འདིའི་ལས་འགུལ་ཡོངས་སུ་ལེགས་གྲུབ་ཀྱིས་བྱང་ཐང་ཆུ་ཤུལ་དུ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་དབུ་བཞུགས་ས་གནས་ཀྱི་རྫོང་དཔོན་དང་གྲོས་ཚོགས་འཐུས་མི་སོགས་དཔོན་རིགས་རྣམ་པ་ལྷན་ཞུགས་ཀྱིས་འཛམ་གླིང་ཁོར་ཡུག་ཉིན་མོ་སྲུང་བརྩི་ཞུས་འདུག་པ་དང་། རྟེན་འབྲེལ་མཛད་སྒོ་དེའི་ཐོག་ནས་ལ་དྭགས་དབུས་གཞུང་ནས་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གི་རླབས་ཆེན་གྱི་མཛད་འཕྲིན་ལ་ཆེ་བསྟོད་ངོས་འཛིན་དང་སྦྲགས། མངའ་སྡེ་གཞུང་གི་ལྗང་འགྱུར་ངོ་ཚབ་ཀྱི་མཚན་གནས་ཡང་འབུལ་ལམ་ཞུས་འདུག། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་ནས་སྐབས་དེར་མང་ཚོགས་ལ་ཁོར་ཡུག་སྲུང་སྐྱོབ་ཀྱི་གལ་གནད་སྐོར་ལ་བླང་དོར་བཀའ་སློབ་སྩལ་བ་དང་། ལྷག་པར་དུ་ལྗང་འགྱུར་རང་འགྱུར་གྱི་ལས་གཞི་འདི་ཡིས་དཔལ་འབྱོར་ཡར་རྒྱས་དང་སྤྱི་ཚོགས་ཞི་བདེ། ཁོར་ཡུག་སྲུང་སྐྱོབ་ཡོང་རྒྱུ་སོགས་དམིགས་ཡོད་པར་ལམ་སྟོན་གནང་འདུག། The culture, social harmony and peace. ད་རེས་ལ་དྭགས་ཆུ་ཤུལ་ས་གནས་སུ་ཤིང་སྣ་འདེབས་འཛུགས་ཀྱི་ལས་གཞི་ཡོངས་སུ་གྲུབ་ཡོད་ནའང་། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་མ་འོངས་པ་ན་དེ་ག་ལ་དྭགས་ཀྱི་ཞིང་འབྲོག་མང་ཚོགས་ལ་ཕན་པའི་རང་འགྱུར་ལས་གཞིའི་འོག་ནས་ཕྱག་ལས་མུ་མཐུད་གནང་རྒྱུ་རེད་འདུག། ཞིང་འབྲོག་གི་དེ་ནས་ཐོན་སྐྱེད་དེ་ཚོ་གི་ཐོག་ལ་ཅིག་དངོས་གནས་ཀྱི་རྫས་འགྱུར་གྱི་རང་བཞིན་མ་ཡིན་པ། འདྲེས་མའི་རང་བཞིན་མ་ཡིན་པ། མདོར་ན་ལུང་པ་རང་རང་སོ་སོ་གི་དངོས་གནས་ཀྱི་ཅིག་ད་སྔོན་མའི་ནས་རིག་གཞུང་དང་འབྲེལ་བའི་གི་དེ་ནས་འཚོ་གནས་དེ་ཚོའི་ཐོག་ལ་དེ་ནས་ཡར་རྒྱས་བཏང་ཡ་དང་དེ་ཚོ་གི་ཐོག་ལ་དེ་ནས་འབད་བརྩོན་གནང་ཡ། གནས་ཚུལ་མཁོ་གཏོང་བ་ང་ལྡི་ལི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།